འདི་ཞུ་རང་ག་ཚད་འདུག་472ནང་ལ་འདུག་བ། ད་འདི་སོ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 ་མ་རྟགས་རྒྱག་དགོས་རེད་ད། 472དེ་བྱས། འདི་ག་རེ་ཡིན་པ། བུམ་པ་མངོན་སུམ་གྱིས་གྲུབ་པའི་རིགས་པ། དེ་བྱས་ནས། གང་ལས་འདོད་ཆགས་སོགས་སྲིད་པའི་མཐོང་ཕྱིར་ཟེར་འདུག་འདོད་རྒྱལ་གཉིས་མེད་དེ། འདོད་རྒྱལ་ཟེར་དུས་ག་ལ་ཡང་སོ་སོ་ག་སོ་རང་དབང་ཅན་རེད་བ། ལྟོས་མེད་སོ་སོ་གང་བསམ་པ་ནང་བཞིན་བྱུང་ཡང་བྱུང་རེད་བ། དེ་གལ་མ་རེད། རྒྱུ་མེད་སྐྱེ་བ་འགལ་ཕྱིར་རོ། ད་རྟགས་བཀོད་ཡོང་དུས་སྐབས་དུ་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཆོས་ཅན་རིགས་འདྲ་སྔ་མ་སྔོན་དུ་སོང་སྟེ། རང་ཉིད་གོམས་པ་ལས་གོང་ནས་གོང་དུ་ག་རེ་རང་གི་ངང་གིས་སྐྱེ་གསལ་བར་སྐྱེ་བ་མཐོང་ཡོད་ཟེར་འདུག་དེ་ཆོས་ཅན་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཆོས་ཅན། སུ་ལ་ཡང་ལྟོས་མེད་ཀྱི་འདོད་རྒྱལ་དུ་བྱུང་བ་ཉིད་མ་ཡིན་ཏེ། རེས་འགའ་སྐྱེ་བའི་ཕྱིར་རོ། ཁྱབ་པར་ཐལ། རྒྱུ་མེད་ལས་སྐྱེ་བ་འགལ་བའི་ཕྱིར། འོ་ན་འདི། བུམ་པ་མངོན་སུམ་གྱིས་གྲུབ་པའི་རིགས་པར་བྱེད། དེ་ནས། ཉེར་ལེན་མངོན་སུམ་གྱིས་གྲུབ་པའི་རིགས་པ་གསུམ་པ་དེ་ལ། ད་ནི་ཤོག་གྲངས་884ནང་ལ་མར་ཡོང་གི་འདུག་བ། 804། རྣམ་ཤེས་མེད་པར་རྣམ་ཤེས་སྐྱེ། ཉེར་ལེན་མེད་པར་ཤར་ཡང་གྲུབ། བྱས་ན་ང་ཚོ། ག་རེ་ཟེར་དགོས་རེད། བྱས་པ་སྐྱེས་མ་ཐག་པའི་རིགས་པ་ཆོས་ཅན་ཟེར་ན་ཡང་མི་འདུག་རང་གི་ཉེར་ལེན་གྱི་རྣམ་ཤེས་སྔ་མ་སྔོན་དུ་སོང་སྟེ། རྣམ་ཤེས་ཡིན་པའི་ཕྱིར་ཟེར་ཡ་ད་རེད། འོ་ད་འདུག་སེ། བྱས་ཙང་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ད་ང་ཚོ་བྱ་བ་སྔ་མ་སྒྲུབ་པའི་རིགས་པ་དོན་བསྡུས་དེ་རེད་བ། འོ་ད་འདི་ག་གྲུབ་སོང་། ཉེར་ལེན་མངོན་སུམ་གྱིས་གྲུབ་པའི་རིགས་པ། བྱས་ཙང་ད་ཉེར་ལེན་མངོན་སུམ་གྱིས་གྲུབ་པའི་རིགས་པ་དང་། བུམ་པ་མངོན་སུམ་གྱིས་གྲུབ་པའི་རིགས་པ་དང་། རིགས་འདྲ་མངོན་སུམ་གྱིས་གྲུབ་པའི་རིགས་པ་གསུམ་པོ་དེ། ད་རྣམ་འགྲེལ་འདི་ཁ་ཐུག་ལ་ཁྱད་ཡིན་དགོས་འདུག་བ། ད་འདུག་སེ་བྱས། ད་འདི་ལ་ཡང་། ག་རེ་ཟེར། མྱོང་བ་མངོན་སུམ་གྱིས་གྲུབ་པའི་རིགས་པ་དང་། ཤེས་བྱ་མངོན་སུམ་གྱིས་གྲུབ་པའི་རིགས་པ་རྒན་དེ་གཉིས་བཀོད་ཡོད་རེད། མྱོང་བ་མངོན་སུམ་གྱིས་གྲུབ་པའི་རིགས་པ་དེ་སློབ་དཔོན་དཔའ་བོ་གི་གཞུང་དུ་མར་དྲངས་ནས་གསུངས་འདུག་བ། བསམ་གཏན་གོམས་ཤིང་ལྷག་པར་གསལ་བ་ཡིས། ག་རེ་ཟེར། བསམ་གཏན་གོམས་ཤིང་ལྷག་པར་གསལ་བ་ཡིས། ཚེ་རབས་སྔོན་མ། ཨ་ནི་ག་རེ་ཟེར། བསྟོད་པའང་དེ་ན་ཡོད། འཇིག་རྟེན་ཕ་རོལ་དེ་ལས་རྗེས་སུ་དཔོག་ཟེར་གི། ད་གང་ཅི། མྱོང་བ་མངོན་སུམ་ཟེར་དུས་ང་ཚོ་སྐྱེ་བ་སྔ་མ་དྲན་ཡ་བརྗོད་རོགས། ཚེ་རབས་སྔ་མ་དྲན་པའི་བློ་དེ་ཆོས་ཅན། ཁྱོད་ཀྱི་ཚེ་རབས་སྔ་མ་མྱོང་བ་སྔོན་དུ་སོང་སྟེ། ཨ་ནི་ཚེ་རབས་སྔ་མ་དུས་བཞི་དྲན་པའི་ཕྱིར། དེ་ལ་སྐྱེ་བ་སྔ་མ་དྲན་མཁན་མང་པོ་ཡོང་གི་འདུག་བ། དེ་འདྲའི་གི་དྲན་པའི་བློ་དེ་ཆོས་ཅན། དེ་དྲན་པ་ལ་ཨ་ནི་ཁྱོད་ཀྱི་སྐྱེ་བ་སྔ་མ་དེ་ཚོ་ལས་ཀ་དུ་མ་བཟོ་ནས་བྱས་པ་མྱོང་བ་སྔོན་དུ་སོང་སྟེ་ཡོད་རོགས། འོ་དེ་ག་རེ་རེད། མྱོང་བ་མངོན་སུམ་གྱིས་གྲུབ་པའི་ཐོག་ནས་སྐྱེ་བ་སྔ་མ་སྒྲུབ་ཡ་གཅིག་ད་ཤེས་བྱ་མངོན་སུམ་གྲུབ་པ་དེ་བྱས་པ་ན་ཅི་རེད་བྱ། ད་ཁོ་ཚོ་ཁོ་ཡུལ་ག་རེ་ག་རེ་ཡིན་ནི་ཁོ་ཚོ་དྲན་ནི་དོན་དག་དེ་ཤེས་དགོས་ངེས་ཀྱི་ཡོད་རོགས། རེད་བ། སོ་སོ་སོ་ཅ་ལག་ངོ་ཤེས་འགྲོ་ཡ་དེ་ཚང་མ་ག་རེ་རེད། ཤེས་བྱ་སྔོན་དུ་སོང་བ་ཡིན་སོང་ཙང་དེ་གི་ཡ་དྲན་པ་དེ་གཅིག་ཡོང་གི་རོགས། ཤེས་བྱ་མངོན་སུམ་གྲུབ་པ། བྱས་ཙང་སློབ་དཔོན་དཔའ་བོ་གིས་བློ་ནི་ཤེས་བྱ་རྟོགས་པ་ཡིན་པར་གསུངས། དེས་ན་མངལ་གནས་བྱས་ཙང་མངལ་ན་གནས་པ་དེ་ཡང་སྔོན་རོལ་བློ་ཡི་ཡུལ། ཨ་ནི། དེ་དེ་མ་ཡིན་ག་རེ་ཟེར་མིག་ལ། དེ་དེ་མ་ཡིན་ཨ་ལས་དེ་དེ་མ་ཡིན་དེ་དེ་ག་རེ་ཟེར་སོང་། དེ་དེ་མ་ཡིན་མིག་སོགས། མིག་ལ་སོགས་མེད་ཞེས་ལབ་ཡིན་ས་རེད། གོང་གི་ཡིན་ཏེ་འཇིག་རྟེན་སྔ་མར་འགྲོ། ད་དེ་ཡང་ཅིག་ག་རེ་ཟེར་བ། ཡང་དོན་དག་མང་པོ་ཅིག་ཡང་སོ་སོ་ཤེས་འགྲོ་ཡ་དང་། ད་ཅིག་བླ་མ་ཁ་ཤས་ཡིན་ན་དཔེ་ཆ་མང་པོ་ཅིག་སྐྱོར་ཡ་ཡོད་པ་དོན་དག་མང་པོ་ཅིག་རེད། ད་ང་ཚོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་ཉམས་རྒྱུ་མེད་པ་སོགས་ཡིན་དུས། སྟོང་ཉིད་རྟོགས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་རེད་བ། ཉམས་པ་མེད་པ་དེ་འདྲ་མ་སྐྱེས་ན་སྐྱེ་བ་མང་པོ་ཅིག་ལྗིད་པོ་བླངས་ལྗིད་པོ་ལོག་ནས་ཁོ་ཡ་དྲན་ཡོང་གི་རོ། དེ་ཚང་མ་ཡ་སྟོང་ཉིད་རྟོགས་འགྲོ་ཡ་དང་བྱང་ཆུབ་ཀྱི་སེམས་ཟེར་གྱི་ནི་ཤེས་བྱ་མངོན་སུམ་དུ་འགྲོ་གི་ཡོད་རོ། འོ་ད་དུ་བྱས་ཙང་རྒན་གྱིས་སྐྱེ་བ་སྔ་མ་ད་སྔ་ཕྱི་སྒྲུབ་པའི་རིགས་པ་ཟེར་སྔ་མ་སྒྲུབ་པའི་རིགས་པ་དེ་ལ་རིགས་པ་གནད་བསྡུས་ན་རིགས་པ་ལྔ་གི་ཐོག་ནས་མ་ག་རེ་ཟེར་སོང་། འོ་དུ་རིགས་འདྲ་མངོན་སུམ་སྒྲུབ་པ་དང་། གོམས་པ་མངོན་སུམ་སྒྲུབ་པ་དང་། མྱོང་བ་མངོན་སུམ་སྒྲུབ་པ་དང་ག་རེ་ཟེར་སོང་། ཤེས་བྱ་མངོན་སུམ་སྒྲུབ་པ་དང་། ཨ་ནི་ག་རེ་ཡིན་པ། ཉེར་ལེན་མངོན་སུམ་སྒྲུབ་པ་རེད་པས། འོ་ད་དེ་འདྲའི་གི། དེ་ཚོ་ཉང་ཡང་དགུ་བཅུ་སྐབས་ལ་དེ་འདྲའི་གི་ཕར་ཚུར་དམ་བཅའ་ཆེན་མོ་ལྟ་ས་བཏང་གི་རེད། ཟེར་ན་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ལ་གནད་བསྡུས་ཟེར་ན་གནད་ལྔ་གསུངས་ཡོད། ད་ང་དེ་ན་རྣམ་འགྲེལ་ལེའུ་གཉིས་པ་འདི་ཁ་ཐོག་ལ་གསུངས་ཏེ་འགྲོ་ཚར་སོང་བ། རིགས་འདྲ་མངོན་སུམ་དང་། གོམས་པ་མངོན་སུམ་དང་། ཉེར་ལེན་མངོན་སུམ་གསུམ་ཀ་ཡོང་གི་འདུག་བ། ད་དེ་འདྲ་ཤེས་བྱ་མངོན་སུམ་དང་། ག་རེ་མྱོང་བ་མངོན་སུམ་གཉིས་པོ་དེ་སློབ་དཔོན་དཔའ་བོ་གི་གསུང་ནང་ལ་ཡོང་གི་འདུག་བ། ད་ཉེར་ལེན་མངོན་སུམ་གོམས་པ་མངོན་སུམ་རིགས་འདྲ་མངོན་སུམ་དེ་འདི་ནང་ལ་ཡོད་པ་བྱེད། འོ་ད་དེ་འདྲ་བྱས་ནས་ཕར་ཚུར་གཞུང་སྒྲིག་དགོས་རེད་ད། ཡ་ད་ལུས་ཉིད་མ་བྱས་ལས་ཅན་མིན་ཧ་ཅང་ཐལ་གྱི། ད་ཚིག་རྐང་གཉིས། རྐང་པ་བཞི་དང་གཉིས་ཟེར་དགོས་རེད་བ། རྐང་པ་བརྒྱད་དང་ཕྱེད་ཀ་གི་དོན་དག་ག་རེ་རེད་ཟེར་ན། ལུས་ཉིད་འབའ་ཞིག་ལས་སྐྱེས་མིན། ད་ད་གིན་ང་ཚོ་འདི་གོང་ལ་ང་ཚོ་ཞུས་ཚར་རེད། ཡིད་བློ་རྟོག་པ་དེ་ལུས་འབའ་ཞིག་ལས་སྐྱེ་བ་དེ་འཐད་ཀྱི་མ་རེད་ལབ་པ་རེད་བ། བྱས་ཙང་རིགས་འདྲ་སྔ་མ་སྔོན་དུ་མ་སོང་བ་ལུས་འབའ་ཞིག་ལས་སྐྱེ་བ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད། དེ་བལྟས་སོང་ན་ཧ་ཅང་ཐལ་འགྲོ་གི་རེད། ད་ཧ་ཅང་ཐལ་བ་དེ་རེད་དོ། ཡང་དེ་ཆོས་ཅན་ཟེར་དུས་ཡིད་བློ་རྟོག་པ་ཆོས་ཅན་ཟེར་གྱི་རེད་དོ། འབྱུང་བའི་ལུས་ཉིད་འབའ་ཞིག་ལས་སྐྱེ་བ་མ་ཡིན་ཏེ། བློ་ལ་སོགས་པ་རིགས་འདྲ་སྔ་མ་ལས་སྐྱེ་བའི་ཕྱིར་ཟེར་དང་། བྱས་ཙང་ང་ཚོས་ཕར་ཕྱིན་ག་དུས་ཡིན་ནའི་བྱང་ཆུབ་ག་སོགས་སངས་རྒྱས་འཕགས་པའི་རྒྱུད་ཀྱི་ད་ཟག་མེད་ཀྱི་སྡེ་ཚན་28་ལ་སོགས་པ་ཚང་མ་རང་རང་གི་དམིགས་རྣམ་རིགས་མཐུན་པའི་སྦྱོར་བ་སྒོམ་སྔོན་དུ་སོང་ནས་འགྲོ་དགོས་རོ། སྦྱོར་བཞི་སྒོམ་རྟོགས་ཀྱི་བྱུང་བར་ཟེར་བ་རེད། བྱས་ཙང་རང་རང་གི་དམིགས་རྣམ་རིགས་མཐུན་པའི་སྦྱོར་བ་སྒོམ་པ་སྔོན་དུ་སོང་དགོས་ཀྱི་རོ། བྱས་ཙང་དངོས་པོ་ག་འདྲ་ཅིག་ད་ག་འདྲ་ཅིག་ཡིན་ན་ཡང་རང་དང་རིགས་མཐུན་པའི་གི་ད་ཁོ་རྒྱུ་ལས་སྐྱེ་གི་རེད་མ་གཏོགས་རིགས་མི་མཐུན་པའི་རྒྱུ་ལས་སྐྱེ་བ་ཡོད་མ་རེད། མི་མཐུན་པའི་རྒྱུ་ལས་སྐྱེ་བ་ཡོད་མ་རེད། བྱས་ཙང་འདི་དེ་འདྲའི་གི་རིགས་པ་བསམ་བཏང་ཡོད་ཅེ་ན་ཡིད་བློ་རྟོག་པ་ཡིན་ན་ཤེས་པ་ཡིན་ན་ཁོ་ཤེས་པ་དང་རིགས་མཐུན་པའི་ཤེས་པ་ཅིག་སྔ་མ་ཅིག་སྔོན་དུ་སོང་དགོས་ཀྱི་རེད། གཟུགས་ཅན་ཡིན་ན་ཁོ་གཟུགས་ཅན་དང་རང་དང་རིགས་མཐུན་པའི་གཟུགས་ཅན་སྔ་མ་ཅིག་སྔོན་དུ་སོང་ནས་གྲུབ་དགོས་ཀྱི་རེད། ད་ལྷན་ཅིག་བྱེད་རྐྱེན་དེ་ལ་ཡང་ཁོ་ཤེས་པ་དང་ག་རེ་ཡིན་ན་ཡོང་ཆོག་གི་རེད། ཤེས་པ་ཡིན་ན་ཡང་གཙོ་བོ་རང་དང་རིགས་འདྲ་ཡིན་ཟེར་ན་ཡང་མི་འདུག་རིགས་མཐུན་པའི་གི་ཤེས་པ་ཅིག་སྔོན་དུ་འགྲོ་ནས་དེའི་ལྷན་ཅིག་བྱེད་རྐྱེན་དེ་ལ་ཁོ་གཟུགས་ཡང་ཡོང་ཆོག་གི་རེད། ལྡན་མིན་འདུ་བྱེད་ཀྱི་ཆ་ནས་ཡོང་ཆོག་གི་རེད། ཁོ་ཡོང་ཆོག་གི་རེད། རེད་བ། བྱས་ཙང་ཡིན་གཅིག་མིན་གཅིག་རང་དང་རིགས་ད་འདི་ཡང་བྱེད་པ་ཡིན་ན་རང་གི་རིགས་འདྲ་སྔོན་སོང་གི་དགོས་ཀྱི་རེད་མ་གཏོགས་དེ་མ་ལྟོས་པ་བྱས་ནས་བློ་ཡིན་ན་ཡང་རང་གི་རིགས་འདྲ་སྔ་མ་སྔོན་དུ་མ་སོང་བའི་བློ་གཅིག་ལུས་ཉིད་འབའ་ཞིག་ལས། ལུས་འབའ་ཞིག་ལས་སྐྱེ་བ་ཡིན་ན། ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་ན་ལུས་ཉིད་འབའ་ཞིག་ལས་སྐྱེ་བ་མིན་ཏེ་བློ་ལ་སོགས་པའི་རིགས་འདྲ་སྔ་མ་ལས་སྐྱེ་བའི་ཕྱིར། བློ་ལ་སོགས་པའི་རིགས་འདྲ་སྔ་མ་ཞིག་དང་རང་དང་རིགས་མཐུན་པའི་བློ་གཅིག་སྔོན་དུ་མ་སོང་བ་བྱས་ནས། འབྱུང་བ་འབའ་ཞིག་ལས་སྐྱེ་བ་ཡིན་ན་དེ་ལྟར་མིན་ན་ཧ་ཅང་ཐལ་ནས་འབྱུང་བ་ཀུན་སྲོག་ཆགས་སུ་འགྱུར་བར་ཐལ། ད་ཡིད་བློ་རྟོག་པ་ཆགས་བསྡད་ཡ་དེ་ཤེས་པ་རེད་བ། ང་ཚོ་ད་ཕྲུ་གུ་ཅིག་སྐྱེས་ཡོང་དུས་སྐབས་ལ་དེའི་རྒྱུད་ཀྱི་རྣམ་ཤེས་དང་ལུས་ཚང་མ་གྲུབ་ཡོང་གི་རེད་བ། རྣམ་ཤེས་དང་སྔ་ཕྱིའི་སྐབས་དེ་ལུས་དང་རྣམ་ཤེས་ཚང་མ་གྲུབ་ཡོང་དུས་དེ་འདྲ་གི་རྣམ་ཤེས་གྲུབ་བྱེད་ཀྱི་རྒྱུ་དེ་ལ་ཡང་ཁོ་འབྱུང་བ་འབའ་ཞིག་ཅིག་མ་གཏོགས་པའི་གི་རང་དང་རིགས་འདྲ་ཡི་གི་རྣམ་ཤེས་ཚང་མ་ཅིག་སྔོན་དུ་ད་སྐྱེ་བ་སྔ་མའི་རྣམ་ཤེས་ཅིག་མ་རྒྱུན་མ་ཚང་བྱ་བ་མ་ཡིན་པ་ཅིག་ནི་ད་ལྟ་ཁོ་འབྱུང་བ་འབའ་ཞིག་ལས་ཅིག་ནི་སྐྱེ་བ་ཡིན་ན། དཔེར་ན་རྫ་མ་ནང་མ་སོང་ནས་ཁོ་རྫ་མ་དེ་རང་གི་ཉེར་ལེན་གྱི་ཉེར་སྦས་ཀྱི་ཨ་ནི་ཁོ་ས་ཅིག་མར་འགྲོ་ནས་བཟོ་ནས་རྫ་མ་གྲུབ་དགོས་རོ། རེད་བ། དེ་གྲུབ་དགོས་རོ། དེ་ནང་བཞིན་ད་ཤེས་པ་ཡིན་ནའི་ཁོ་རང་གི་ཉེར་ལེན་གྱི་ཤེས་པ་ཅིག་སྔོན་དུ་འགྲོ་དགོས་རོ་ཟེར་བ། དེ་མ་འགྲོ་བ་བྱས་ནས་འབྱུང་བ་འབའ་ཞིག་ལས་སྐྱེ་གི་ཡོད་ན་ཨ་ནི་བུམ་པ་བཟོ་ཡག་གི་ཉེར་ལེན་ཉེར་སྦས་དེ་ཚོ་ཡང་ཨ་ནི་མེ་མ་ཆགས་ཡ་ག་རེ་རེད། རེད་བ། ཡིད་བློ་རྟོག་པ་མ་ཆགས་ཡ་ག་རེ་རེད། ཁོའི་ཉེར་ལེན་བྱས་པའི་ཡིད་བློ་རྟོག་པ་ཞིག་ཆགས་ཆོག་གི་རོ། རེད་བ། བྱས་ཙང་དེ་ཡིན་དུས་འབྱུང་བ་ཀུན་ད་སྲོག་ཆགས་སུ་ཡང་ཆགས་རྒྱུ་ཡོད་ངེས་ཐལ་འགྲོ་གི་འདུག་བ། བྱས་ཙང་འབྱུང་བ་ཀུན་སྲོག་ཆགས་སུ་ཐལ། ཡིད་བློ་འབྱུང་བ་འབའ་ཞིག་ལས་སྐྱེ་བའི་ཕྱིར། ད་རྫ་དང་རྫ་ཡི་བུམ་པ་ནང་བཞིན་རེད་བ། དེ་ཆགས་འགྲོ་གི་རེད་ད། མ་ད་འདུག་སེ་བྱེད། ད་མཚམས་སྦྱོར་བ་ནུས་ལྡན་མཐོང་བ་གང་དེ་ལ་ཅི་ཞིག་ཡོད་དེ་གང་མེད་པ་གང་གི་ཕྱིར་ནི་མཚམས་སྦྱོར་མེད་ཟེར་ཡ་དེ་གི་ཡང་སྦྱོར་བ་ག་རེ་རེད་ཟེར་ན་སྐྱེས་མ་ཐག་པའི་འཆི་ཁ་ཡི་ཚེ་ཡང་། རེད་སོ། ཤི་ནས་ཟེར་བ་སྐྱེས་མ་ཐག་རེད་མི་འདུག་ཤི་ནས་ཐ་མལ་པའི་འཆི་ཁ་ཡི་ད་སྐྱེ་བ་བླངས་ནས་ཐ་མ་འགྲོ་དགོས་རེད་བ། བྱས་ཙང་འགྲོ་བའི་གནས་སྐབས་སུ་ཡང་ཟེར་བ་ད་འཆི་བའི་ཚེ་ཡང་རྒྱུ་ཡི་ཆ་གང་མེད་པའི་རྒྱུ་མཚན་གང་གིས་ཀྱང་དབང་སོགས་རིགས་འདྲ་ཕྱི་མ་མཚམས་སྦྱོར་བ་མེད་པ་མི་འཐད་དེ། ད་ཁོ་ད་གིན་ལབ་པ་ནང་བཞིན་དབང་པོ་བྱེད། ཨ་ནི་དབུགས་འབྱུང་རྔུབ་བྱེད། ཨ་ནི་བློ་ཡི་དབྱེ་བ་ཁྱད་པར་དབྱེ་བ་ལ་སོགས་པ་ཚང་མ་ཅི་ནས་ཡང་འཆི་བའི་གནས་སྐབས་སུ་ཕྱིས་སུ་འཆི་བའི་གནས་སྐབས་སུ་ཡང་ཁོ་རང་ཏག་ཏག་ཁོ་རང་གི་ཡང་ནུས་པ་ཅིག་ག་རེ་རེད། ནུས་པ་ཕྱི་མ་ཅིག་མར་འགྲོ་གི་རེད། སྐྱེ་བ་སྔ་མ་དང་ཕྱི་མ་མར་སྒྲུབ་བྱེད་ཀྱི་རིགས་པ་མཐར་ཐུག་ཡོང་དུས་སྐབས་ལ་ང་ཚོ་རིགས་པ་བཞི་གི་ནང་ལ་ཆོས་ཉིད་ཀྱི་རིགས་པ་འགྲོ་དགོས་ངེས་རེད་ཅེས་ཐུབ་བ། ཁོ་རང་ནས་ཀྱི་ས་བོན་བཏབ་ན་ནས་ཀྱི་མྱུ་གུ་དེ་སྐྱེ་གི་རེད་མ་གཏོགས། ཁོ་ནས་ཀྱི་ས་བོན་བཏབ་ནས་འབྲས་ཀྱི་མྱུ་གུ་དེ་སྐྱེ་གི་མ་རེད་བ། དེ་དང་དེ་ནང་བཞིན་ཁོ་རང་ཆོས་ཉིད་ཀྱི་རིགས་པ་ཁོ་རང་ཁོ་རང་རིགས་མཐུན་པའི་གི་འབྲས་བུ་སྐྱེ་གི་རེད་མ་གཏོགས་དེ་གཞན་དག་སྐྱེ་གི་མ་རེད་བ་ཟེར་བ་དང་། ཁོ་རང་ཡང་གྲུབ་ཡག་ལ་ཡང་སྔ་མ་སྔོན་དུ་ཁོ་རང་རིགས་མཐུན་པ་ཅིག་ཡང་འགྲོ་དགོས་རེད། མར་མཚམས་བཞག་འགྲོ་དུས་ཁོ་རང་རིགས་མཐུན་པ་ཅིག་ཡང་མར་སླེབས་ཡོང་དགོས་རེད། དེ་ཁོ་ཆོས་ཉིད་ཀྱི་རིགས་པ་རེད། འོ་ད་འདུག་སེ། ཤི་ནས་ཐ་མལ་པའི་འཆི་ཡང་རྒྱུ་ཡི་ཆ་གང་མེད་པའི་ཁོ་རང་ག་རེ་མེད་པ་ཆགས་སོང་དེ་ཡང་ཁོ་རང་གི་ཕྱི་མ་ཅིག་མར་ནུས་པ་ཅིག་མར་སླེབས་ཀྱི་མཚམས་བཞག་གི་རེད། རྒྱུ་གང་ཡིན་ཀྱང་དབང་སོགས་རིགས་འདྲ་ཕྱི་མ་མཚམས་སྦྱོར་བ་མེད་པ་མི་འཐད་དེ། དེའི་ཚེ་རང་གི་རིགས་འདྲ་རྒྱུ་ཚང་བ་གང་ཞིག་འོ། སྔར་རིགས་འདྲ་སྔ་མ་ལས་ཕྱི་མ་མཚམས་སྦྱོར་བའི་ནུས་པ་དང་ལྡན་པ་མཐོང་བ་གང་ཡིན་པ་དེ་ལ། རྒྱུ་གཞན་ལྷག་པོ་ཅི་ཞིག་ཀྱང་ཡོད་པར་འགྱུར་བ་མི་འཐད་པའི་ཕྱིར་རོ། དེ་ཅི། མཚམས་སྦྱོར་བར་ནུས་ལྡན་མཐོང་བ་གང་དེ་ལ་ཟེར་དུས། ད་སྐྱེ་བ་བླངས་ནས་མར་སྐྱེ་བ་ཕྱི་མ་ ཕྱིས་སུ་འཆི་བའི་གནས་སྐབས་སུ་མར་མཚམས་སྦྱོར་དུས་ཡང་ཁོ་རང་ལ་ཡ་ཏག་ཏག་བྱས་ནས་མར་མཚམས་སྦྱོར་ཡ་གི་ནུས་པ་ཅིག་རེད་བ། ང་ཚོ་ད་ལྟ་སྐྱེ་བ་བླངས་ཡང་མར་ཤི་འགྲོ་དུས་སྐབས་ལ་ཡང་བསྐྱར་སྐྱེ་བ་ཅིག་བླངས་ཡང་དེ་ཁོ་སྲེད་ལེན་སྲིད་པ་གསུམ་གྱིས་གསོས་བཏབ་བཞག་མཁན་དེ་ལ་ཡ་གསོས་བཏབ་བཞག་མཁན་དེ་ལ་ག་རེ་རོ་འདྲ་སྲེད་ལེན་ག་རེ་འཕེན་བྱེད་ཀྱི་ལས་རེད་བ། ཐོག་མ་མེད་པ་ཀུན་ལས་གཉིས་པ་འདུ་བྱེད་ལས་བསགས་གསུམ་པ་རྣམ་ཤེས་དེ་ནི་བག་ཆགས་ཀྱི་ད་དུང་དེ་ནི་འཕེན་བྱེད་ཀྱི་ལས་དེ་ལ་ཡང་འགྲུབ་བྱེད་ཀྱི་སྲེད་ལེན་སྲིད་པ་གསུམ་གྱིས་གསོས་བཏབ་ནས་ཁོ་རྒྱུ་ནུས་པ་མཐུན་རྐྱེན་རེད་ཟེར་ནས་ཡང་མར་སྐྱེ་བ་ཕྱི་མ་ལ་མར་བཏང་གི་ཡོད་རེད། རེད་བ། ཅི་ན་ནུས་ལྡན་མཐོང་བས་གང་དེ་ལ། ཅི་ཞིག་ཡོད་ཀྱི་གང་མེད་པ། གང་གིས་ཕྱིར་ནི་མཚམས་སྦྱོར་མེད། འོ་དེ། ཁོ་ཡང་བསྐྱར་མར་ཕྱི་མ་མཚམས་དབང་པོ་ལ་དབང་པོ་མཚམས་སྦྱར་བློ་ལ་བློ་མཚམས་སྦྱར་ཡ་རེད་བ། འོ་དེ་འདྲའི་ག་རེ་བྱས་ནས་མཚམས་སྦྱར་ཡའི་ནུས་པ་མེད་རེད། མེད་དེ་ཡོད་པའི་ཕྱིར། ཡོད་ན་ཅི་ན། བློ་ལ་བློ་ལ་མཚམས་སྦྱར་ནི་དུས་སྐྱེ་བ་ཕྱི་མ་གི་བློ་དེ་ལུས་ཉིད་འབའ་ཞིག་ལས་སྐྱེ་བ་རེད་མི་འདུག་ཨ། རང་དང་རིགས་འདྲ་བ་རང་གི་རིགས་འདྲ་སྔ་མ་ག་རེ་བློ་སྔོན་དུ་སོང་གི་འདུག་ཨ། འོ་དེ། ད་མ་དོན་དུ་སོང་ན་ག་རེ་ཟེར་སོང་། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ། རིག་པ་ཡིན་པའི་ཕྱིར། སྐྱེ་བ་སྔ་མ་དྲན་པའི་རིག་པ་ཅན། ད་དེ་འཆི་ཁ་མ་ཡི་ཡིད་བློ་རྟོག་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱར་ཏེ། ཆགས་ཅན་གྱི་རིག་པ་ཡིན་པའི་ཕྱིར། ད་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་དུས། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ག་འདྲ་ཅིག་བཞག་གི་རེད། དཔེར་ན། ཐ་མལ་པའི་སྐྱེས་མ་ཐག་གི་རིག་པ་གི་རིག་པ་སྔ་མ་དེ་ཡིན་ན། སྐྱེ་བ་སྔ་མའི་རིག་པ་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། རེད་སོང་། དེ་དག་ས་གཅིག་བྱས། ད་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཟེར་དུས་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། དེ་ནས་གཉིས་ལ་ཡང་རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར་བའི་རིག་པ་སྔ་མ་དེ་ག་འདྲ་ཅིག་ལ་བཞག་གི་རེད། རིག་པ་སྔ་མ་ཟེར་དུས་ད་གིན་ལབ་པ་ནང་བཞིན་རང་གི་རིགས་འདྲ་སྔ་མ་གི་རིག་པ་ཅིག་ལ་ལབ་དགོས་རེད་དམ། ག་འདྲ་ཅིག་ལབ་དགོས་རེད། ཁོ་རྒྱུན་གཅོད་པའི་རིག་པ་ཡོད་པ་ཙམ་ལ་བཞག་ན་འགྲིག་གི་ཡོད་རེད་དམ། རང་གི་རིགས་འདྲ་སྔ་མ་གི་རིག་པ་ཅིག་ཡོད་པ་ལ་བསམ་བཏང་དགོས་རེད་ག་རེ་བཏང་དགོས་རེད། རེད་བ། ད་རང་གི་རིགས་འདྲ་སྔ་མ་གི་རིག་པ་ཅིག་ཡོད་དགོས་ན་ད་ད་གིན་ད་སང་ཡང་དེ་རེད་བ། དུས་མཐའ་སྐད་ཅིག་མ་གི་ཤེས་པ་ཐམས་ཅད་ག་རེ་ཆགས་སོང་། རང་གི་རིགས་འདྲ་སྔ་མ་གི་རིག་པ་སྔོན་དུ་སོང་བས་མ་ཁྱབ་པའི་ཕྱིར། དེ་ལ་ཡང་རིགས་འདྲ་སྔ་མ་མེད་པའི་ཕྱིར། ད་ལྟ་ད་སང་བཏང་དགོས་དེ་རེད་ད། ད་རིག་པ་ཕྱི་མ་མཚམས་སྦྱར་ཏེ་ཟེར་གི་རིག་པ་ཕྱི་མ་དེ་ཡང་ཅི་ད་རིགས་འདྲ་ཕྱི་མ་གི་རིག་པ་བཞག་དགོས་རེད་བཞག་དགོས་མ་རེད། གཅིག་པ་རེད་བ། འོ་ཁོ་ཡང་རིག་པ་སྔ་མ་སྔོན་དུ་སོང་ཡག་གི་རིག་པ་དེ་ཡང་རིགས་འདྲ་སྔ་མ་སྔོན་སོང་གི་རིག་པ་མ་བཞག་ན། རིག་པ་ཕྱི་མ་མཚམས་སྦྱར་ཡག་གི་རིག་པ་དེ་ལ་ཡང་རིགས་འདྲ་ཕྱི་མ་གི་རིག་པ་བཞག་དགོས་ཡ་ཡོད་མ་རེད། ཁོ་གཉིས་རིག་པ་མཚུངས་པ་རེད་བ། དེ་རེད། བཞག་དགོས་ན་གཉིས་ཀ་ལ་བཞག་དགོས། གཉིས་ཀ་མཚུངས་པ་རེད་བ། ད་རིག་པ་ཕྱི་མ་མཚམས་སྦྱར་ཏེ་ཟེར་དུས་ཆུ་ན་རིག་པ་དེ་ལ་ཡང་ཁོ་གི་རིག་པ་ཕྱི་མ་གི་རིགས་འདྲ་ཕྱི་མ་གི་རིག་པ་ལ་བཞག་མི་དགོས་ན་ཁོ་རིག་པ་ཙམ་གྱིས་ཡོད་པ་ལ་ལབ་ཀྱི་ཡོད་ན། ཨ་ནི་དགྲ་བཅོམ་འཆི་ཁ་མ་ཡི་རིག་པ་དེ་ཡང་རིག་པ་ཕྱི་མ་མཚམས་སྦྱར་བ་དང་། རེད་བ། ཁོའི་འབྲས་བུ་གཅོད་པའི་རིག་པ་ཡོད་རེད་བ། རང་འབྲས་ཀུན་མཁྱེན་ཡིད་སོགས་ལ་ཕན་འདོགས་པའི་ཞིག་ས་རེད། དེ་རེད་བ། ད་འོ་ན་རིག་པ་ཕྱི་མ་མཚམས་མ་སྦྱར་ཡ་ག་རེ་རེད་ཟེར་ན། རིག་པ་ཕྱི་མ་ཡོད་མ་རེད། ད་ང་ཚོ་ད་དུང་དེ་བ་གསུང་སྒྲོས་ཀྱི་ག་རེ་ཟེར་དགོས་རེད། ད་འདི་ལ་ཡང་རྟགས་གསལ་མང་པོ་ད་མ་གཞི་འོག་ལ་ཡོང་གི་རེད། ཕྱི་རོལ་གྱི་དོན་ཁས་ལེན་པའི་དབང་དུ་བྱས་པ་ཡིན་ན། ད་ཉི་ཁྲི་འདི་ཉིད་ལབ་དགོས་རེད་བ། ཨ་ནི་དགྲ་བཅོམ་ཐ་མ་ལྷག་མེད་དགྲ་བཅོམ་པ་མེད་གསུང་དགོས་རེད་བ། ད་དེ་ལ་ལབ་སྟངས་བྱས་པ་ཡིན་ན་ཨ་ནི་རིག་པ་ཕྱི་མ་མཚམས་མ་སྦྱར་ཟེར་དུས་ག་རེ་རེད། ད་རིག་པ་དེ་ནི་རྒྱུན་ཆད་བྱས་ནས་རིག་པ་ཕྱི་མ་ཅིག་གྲུབ་ཡ་ཡོད་མ་རེད། འདུ་བྱེད་ཐམས་ཅད་ཉེ་བར་ཞི་ས་རེད། རྟག་པ་ཞིག་པ་ནོངས་པར་འགྱུར། མ་མི་ཤེས་པར་འགྱུར་བ་བཞིན་ལབ་པ་རེད་བ། འོ་དེ་བཞིན་ད་རིག་པ་ཕྱི་མ་མཚམས་སྦྱར་ཏེ་ཟེར་གི་རིག་པ་ཕྱི་མ་ཟེར་ག་འདྲ་ཞིག་ལབ་དགོས་རེད། རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར་རིག་པ་སྔ་མ་གི་དོན་ག་འདྲ་བཞག་རེད་སོང་། དེ་ནས་རིག་པ་ཕྱི་མ་མཚམས་སྦྱར་ཏེ་ཟེར་བའི་རིག་པ་དེ་ལ་རིག་པ་ཡིན་པའི་ཞེས་བཏགས་མ་དགོས་པ་བྱས་ནས་ཆགས་ཅན་གྱི་རིག་པ་ཞེས་སྣོན་པ་རྒྱག་དགོས་འདུག་ཨ། ཆགས་ཅན་གྱི་རིག་པ་ཟེར་དུས་ག་འདྲ་ཞིག་ལབ་དགོས་ཡོད་རེད། རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར་དུས། སྒྲུབ་ཡོང་དུས་ག་ལ་རིག་པ་ཡིན་པའི་ཞེས་བཏགས་དགོས་ན་འགྲིག་གི་འདུག་ཆགས་ཅན་གྱི་རིག་པ་ཡིན་ཞེས་ལབ་དགོས་ཡ་གང་ཡང་མི་འདུག་བྱས་ན། རིག་པ་སྔ་མ་སྔོན་དུ་སོང་ཟེར་རིག་པ་སྔ་མ་གི་དོན་ག་རེ་བཞག་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་དུས་ག་ལ་ག་བ་ལ་བཞག་གི། ཆོས་ཅན་ག་འདྲ་ཅིག་ལ་བཞག་ད་མདོར་བསྡུས་ན་ཆོས་ཅན་དེ་མངོན་སུམ་གྱིས་རྟོགས་པ་རེད། རྟགས་ལ་བརྟེན་ནས་རྟོགས་པ་རེད། ཆོས་ཅན་དེ་མངོན་སུམ་གྱིས་རྟོགས་དགོས་རེད། རྟགས་ལ་བརྟེན་ནས་རྟོགས་དགོས་རེད། མ་ཡིན་ང་དང་ཉིང་མཚམས་སྦྱར་མ་ཐག་པའི་རིག་པ་ལ་བསམ་བཏང་གི་ཡིན་ན་དེ་མངོན་སུམ་གྱིས་རྟོགས་མ་ཐུབ་པའི་ཕྱིར། ཙང་དེ་ལས་མ་བཞག་ན་ཟེར་བ་རེད། དེ་ལས་མ་བཞག་ན་རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར་ཡ་གི་རིག་པ་དེ་ལ་སྐྱེ་བ་སྔ་མ་རིག་པ་ཡིན་དགོས་མི་འདུག་ཨ་ཟེར། སྤྱིར་བཏང་རིག་པ་སྔ་མ་དེ་དགོས་ཀྱི་མ་རེད་བ། ད་ན་འདི་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། ཨ་ནི་རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར། ཁོ་གི་རིག་པ་སྔ་མ་དེ་ལ་ཆོས་ཅན། དེ་གི་རིག་པ་སྔ་མ་དེ་ལ་ཨ་ནི་སྐྱེ་བ་སྔ་མ་གི་རིག་པ་ཡིན་མི་དགོས་ན་ཟེར། ཨ་ནི་དཔེར་ན་མངལ་ནས་བཙས་པའི་གནས་སྐབས་ཀྱི་རིག་པ་དེ་ཨ་ནི་མངལ་གྱི་གནས་སྐབས་ཀྱི་རིག་པ་སྔ་མ་སྔོན་དུ་སོང་བ་ཙམ་གཅིག་གིས་བྱིས་པ་སྐྱེས་མ་ཐག་པའི་རིག་པ་རིག་པ་སྔ་མ་སྔོན་དུ་སོང་བ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། དེ་རྟོགས་པ་ཙམ་གྱིས་སྐྱེ་བ་སྔ་མ་རྟོགས་མི་དགོས་ཕྱིར། དགོས་མ་རེད། མ་ནི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་མ་ཡིན་པར་ཐལ། བསྒྲུབ་བྱ་རྟོགས་ཟེར་ན་སྐྱེ་བ་སྔ་མ་རྟོགས་པས་མ་ཁྱབ་པའི་ཕྱིར། རེད་བ། ད་ནི་ཡང་ཁ་ཤས་ཀྱིས་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་ཡིན། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་མ་ཡིན་ཟེར་དེ་འདྲའི་ལབ་མཁན་ཡོང་གི་འདུག་བ། ད་ཡང་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་མ་ཡིན་ན་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་བཀོད་ཤོག་ཟེར་ན་བཀོད་དགོས་ཀྱི་རེད་ཡང་། སྐྱེ་བ་སྔ་མ་ཡོད་དེ་ལབ་ན་འགྲིག་གི་མ་རེད་བ། ཁས་ལེན་གི་མ་རེད་ཁོ། སྐྱེ་བ་སྔ་མ་ཁས་མི་ལེན་མཁན་ཅིག་ལ་སྐྱེ་བ་སྔ་མ་སྒྲུབ་དགོས་རེད། འོ་དེ་ལབ་དགོས་རེད། ང་ཚོ་དབུ་མ་ཁ་ཐུག་ལ་ག་རེ། སེམས་ཙམ་པ་གིས་དབུ་མ་ཐལ་འགྱུར་བ་ལ་རང་རིག་སྒྲུབ་འགྲོ་དུས་ག་རེ་ཟེར། རང་རིག་ཡོད་དེ་ཟེར་ན་འགྲིག་གི་མ་རེད་ཟེར་གི་རེད། ཕྱི་རྒོལ་དབུ་མ་པ་གིས་རང་རིག་ཁས་ལེན་གི་མ་རེད། ད་དེ་ལ་སྦྱོར་བ་ངོས་འཛིན་གཞན་བྱས་ནས་ག་རེ་བཀོད་དགོས་རེད། སྔོ་འཛིན་མིག་ཤེས་ཆོས་ཅན། མྱོང་བྱེད་ཡོད། ཁྱོད་ལ་མྱོང་བྱེད་ཡོད་དེ། དུས་བཞི་དྲན་པ་གཅིག་པས། དེ་བཀོད་དགོས་རེད་ཟེར་གི་རེད། ད་དེ་ནང་བཞིན་སྐྱེ་བ་སྔ་མ་ཡོད་དེ་ཟེར་ན་ལབ་ས་མེད་རེད་བ། ད་འོ་ན་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་བཀོད་ན་ག་རེ་བཀོད་དགོས་རེད། འོ་འདི་ཚོ་ཕར་ཚུར་བཏང་ཡང་འདུག་བ།